ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཚན་ག་རེ་རེད་ཟེར་ན། 11པ་རེད། མང་ཤོས་བེད་སྤྱོད་བྱེད་པའི་ཚིག་ག་རེ་རེད། ཨ་རེད། ཨ། Accent grave། ཨ་གི་སྒང་ལ་ཚེག་ཆུང་ཆུང་གཅིག་ཡོད་རེད། གཡོན། སྒང་གི་གཡོན་ནས་གཡས་ཀྱི་གཤམ་ལ་བར་དུ་བྲིས་དགོས་རེད། ཨ། Accent grave། མོ་ཚིག་མཉམ་དུ་བེད་སྤྱོད་བྱས་ན་ཨ་ལ། ཕོ་ཚིག་མཉམ་དུ་བེད་སྤྱོད་བྱས་ན་ཨ་ལོ་བེད་སྤྱོད་བྱེད་ཡ་ཡོད་མ་རེད། ཨོ་ཀློག་དགོས་རེད། ཨ་ཨུ་བྲིས་དགོས་རེད། ཨ་ཨུ་བྲིས་ན་ཨོ་ཀློག་དགོས་རེད། མཚམས་མཚམས་ལ་འདི་ལ་ཡང་ཨང་བྲིས་དགོས་རེད། ངས་འགྲེལ་བཤད་བྱེད་ཀྱི་རེད། འདི་ཚོ་ཚང་མ་མང་ཆེ་བ་ལ་དོན་ནང་བཞིན་རེད། བོད་སྐད་ཐོག་གི་ལ་དོན་ནང་བཞིན་རེད། ཨོ་ཡ། ནི་བྲིས་སྟངས་འདྲ་མིན་འདྲ་ཡོད་རེད། ནི་དཔེ་ཆ་བཞག་ན། Je suis à Paris. Je suis à Paris. ང་ཕ་རིས་ལ་ཡོད། མགྱོགས་པོ་ལབ་ན། Je suis à Paris. Je suis དེ་མཉམ་དུ་བྱས་ནས་དེ་མགྱོགས་པོ་ལབ་ན་Je suis ཆགས་ཀྱི་རེད། རེད་བ། མ་བེད་སྤྱོད་བྱེད་རོགས་གནང་། ཡིན་ན་ཡང་ཧྥ་རན་སི་ནི་སྐད་ཆ་བཤད་དུས་ཁྱེད་རང་ཉན་གྱི་རེད། Je suis à Paris. ང་ཕ་རིས་ལ་ཡོད། Je ne suis pas au Tibet. ང་བོད་ལ་མི་འདུག་ཡང་ན་ང་བོད་ལ་མེད། Je ne suis pas au Tibet. Je ne suis pas au Tibet. མགྱོགས་པོ་ལབ་ན། Je suis pas au Tibet. ཨོ་ཡ། Je suis à la gare. Gare ཟེར་ན་མོ་ཚིག་རེད། བྱས་ཙང་à la gare། ང་འབབ་ཚུགས་ལ་ཡོད། La gare ཟེར་ན་འབབ་ཚུགས། མགྱོགས་པོ་ལབ་ན། Je suis à la gare. Je suis à la gare. ངས་ཁྱེད་རང་སྒུག་བསྡད་ཡོད། Je t'attends. Je suis à la maison. ང་ནང་ལ་ཡོད། མགྱོགས་པོ་ལབ་ན། Je suis à la maison. དེ་དང་འདྲ་བོ་དོན་དག་ཡོད་པ་ལབ་སྟངས་ཡང་གཅིག་ཡང་ཡོད་རེད། Je suis chez moi. Je suis chez moi ཡང་མིན་ན། Je suis à la maison. དོན་དག་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་མགྱོགས་པོ་ལབ་ན། Je suis à la maison. Je suis chez moi. དེ་དོན་དག་ལ། Je suis à la maison. Je suis chez moi. ང་ནང་ལ་ཡོད། ཨ་ནི་རྗེས་ལ་ལས་ཀ། ལས་ཀ་ལབ་ན། Le travail. À le travail ལབ་ཐུབ་ཀྱི་མ་རེད། Le travail ཕོ་ཚིག་ཡིན་ཙང་། Au ཆགས་ཀྱི་རེད། A U། བྱས་ཙང་། Je suis au travail. ང་ལས་ཀ་ལ་ཡོད། Je suis au travail. མགྱོགས་པོ་ལབ་ན། Je suis au travail. དེ་ཡིན་ན། Je suis au Tibet. Le Tibet དེ་ཕོ་ཚིག་ཡིན་ཙང་། Je suis au Tibet ལབ་དགོས་རེད། དེ་མཚམས་མཚམས་ལ་ང་ཚོ་le lieu de travail བེད་སྤྱོད་བྱེད་ཡ་ཡོད་རེད། Le lieu de travail ཟེར་ན་ག་རེ་རེད། ལས་ཀ་བྱེད་ས། ནི། Je suis au café. ང་ཅིག་ཇ་ཁང་ལ་ཡོད། Je suis au café. མགྱོགས་པོ་ལབ་ན། Je suis au café. Je ne suis pas au restaurant. ང་ཟ་ཁང་ལ་མི་འདུག་ང་ཟ་ཁང་ལ་མེད། Je suis pas au restaurant. Je ne suis pas au restaurant. ནི། Je suis en France ལབ་འདོད་ཡོད་ན། ང་ཧྥ་རན་སི་ལ་ཡོད། དོན་དག་དེ་རེད། ཨ་ནི། Elle vient en train. མོ་མེ་འཁོར་ཐོག་ལ་ཡོང་གི་འདུག Elle vient en train. མགྱོགས་པོ་ལབ་ན། Elle vient en train. Je suis venu en marchant. ང་གོམ་པ་བརྒྱབ་ནས་ཕྱིན་པ་ཡིན། མགྱོགས་པོ་ལབ་ན། Je suis venu en marchant. Je suis venu en marchant. Je suis venu en marchant. ཡག་པོ་ལབ་འདོད་ན། ཨོ་ཡ། Il chante en travaillant. ཁོང་ལས་ཀ་བྱེད་དུས་གཞས་གཏོང་གི་འདུག་ཨ་ནི། Il est arrivé en avance. ཁོང་སྔ་པོ་སླེབས་སོང་། Il est arrivé en avance. ཡང་མིན་ན། Il est en avance. མགྱོགས་པོ་ལབ་ན། Il est en avance. Il est arrivé en avance.